མཐར་རྒྱལ་མོ་ཚ་བ་རོང་ཞེས་ཡོངས་སུ་གྲགས་པ་འདི་ཉིད་ཀྱི་མིང་གི་ཐོགས་དོན་ནི། བོད་ཀྱི་ཤར་ཕྱོགས་ཡིན་པའི་ཕྱིར། ལྷ་ཆེན་རྒྱལ་མོ་རྨུ་ཐེའི་རི་རྒྱུད་དུ་ཡོད་པས་རྒྱལ་མོ། བོད་ཡུལ་གྱི་ཚ་བ་ཅུང་ཆེ་བའི་ས་ཡིན་པས་ཚ་བ། གྲོ་ནས་སྲན་གསུམ་ཐོན་པའི་རོང་ཁུལ་ཡིན་པས་རོང་ཞེས་གྲགས་པ་ཡིན། དེ་ཡང་ང་ཚོ་མཚོ་ལྷོ་ཁུལ་རྒྱང་སྒྲོག་བརྙན་འཕྲིན་ཁང་གི་བརྙན་ཕབ་ཚན་ཆུང་ཡང་། ཞོགས་པའི་སྐྱ་མདའ་13གྱི་ཆུ་ཚོད་6གི་སྟེང་འབར་ཁམས་ནས་ལམ་ལ་ཆས་ཏེ། རྒྱལ་མོ་རྔུལ་ཆུའི་འབབ་རྒྱུན་དང་བསྡོངས་ནས་རོང་བྲག་རྫོང་གི་ཕྱོགས་སུ་བཞུད་པ་ཡིན། མཛའ་ཞིང་བརྩེ་བའི་ལྟ་མཁན་ལྷན་རྒྱས། ང་ཚོ་མཚོ་ལྷོ་རྒྱང་སྒྲོག་བརྙན་འཕྲིན་ཁང་གི་བརྙན་ཕབ་ཚན་ཆུང་དུས་ད་ལྟ་ཡིན་ན་ཤར་རྒྱལ་མོ་ཚ་བ་རོང་གི་གནས་མཆོག་རྒྱལ་མོ་དམུ་རྡོ་གི་འདབས་རོལ། ཡང་གཅིག་བཤད་ན་བསྟན་པ་ས་ཁུལ་འདིར་འབྱོར་ཡོད། དེས་ན་དུས་ད་ལྟ་ང་ཚོས་མཉམ་དུ་ཤེས་རབ་དང་བློ་གྲོས་ཀྱིས་ཁེངས་པའི་ཡབ་མེས་གོང་མ་རྣམས་ཀྱིས་ཁབ་དང་སྐུད་པའི་བར་ནས་བཞེངས་པའི་ས་ཆ་འདིའི་གྱོན་གོས་རིག་གནས་དང་སྒོས་སུ་རྒྱན་ཆའི་རིག་གནས་འདི་རྒྱུས་ལོན་མདོར་བསྡུས་ཤིག་ཡེད་རྒྱུ་ཡིན། གོ་ཐོས་སུ་རོང་བྲག་རྫོང་ནི་རྒྱལ་རོང་གི་ས་ཆའི་རྒྱན་གོས་རིག་གནས་ཆེས་ཕུན་སུམ་ཚོགས་པའི་གནས་ཤིག་ཡིན་པར་མ་ཟད། ང་ཚོ་ཡང་བསམ་གཟས་ནས་རྫོང་མཁར་འདིར་རྒྱན་གོས་རིག་གནས་སམ། བཟོ་རྩལ་ལ་ཉམས་མྱོང་ལྡན་པའི་རྒྱུན་འཛིན་པ་བཀྲ་ཤིས་ལྷ་མོ་ལགས་ཀྱི་གམ་དུ་བཅར་བ་ཡིན། སྟོད་ཆ་དུ་གི་འདི་བ་ད་དེ་གི་ཏོག་གི་ཏོག་རྒྱ་རིང་ཏོག་རྒྱ་རིང་ཏོག་གོང་བའི་སེན་ཅི་ད་གོང་བ་བཟང་ང་། ཡུ་བའི་ནང་དུ་རང་གུ་ཡི་ག་རྒྱ་རིང་ས་ཆའི་ལུང་པའི་གི་འདུ་དང་རི་ཡོད་རང་གུ་ཡི་ག་ཡི་ས་ཆའི་ཅི་ག་ཡུ་བའི་གི་སེན་གི་འཆར་གི་མེད་དང་ང་། དེ་ནང་ཞི་ཡོད་རང་གུའི་ནང་སྣམ་སོ་ཟི་ད་ཆ་དུ་དུ་མི་རྒྱལ་པོ། རྒྱལ་པོ་དུ་མི་དུ་འདུ་ནང་བཟང་ང་། ཨ་དེ་ད་ཡུ་བའི་ཅི་ད་སྟོད་གི་འཆར་ངོ་བཟང་ང་ཡག་པོའི་དུ་ནང་དུ་ཆུང་གི་ཆ་དུ་ཡོད་ཆུང་གི་ཙི་དང་ང་། རྒྱན་གི་ནང་དུ་ཐུ་ཐུ་ཉོ་བ་ཙི་དང་ཡོད་ཆུང་ཆུང་གི་ཙི་དང་དུ་ག་བའི་མི་ཅི་དུ་གོ་གོ་ཙི་དང་སྣམ་སོ་དེ་དུ་མི་གཉིས་ཀ་དུམ་ཏོ་བ་པེ་གུ་ཏར་འཇོན་གོ་དེ་དེ་གུ་བའི་མི་ཅི་སན་གོ་ཚོ་གི་ཡི་ཆ་དུ་ནང་དུ་དང་སྣམ་སོ་ཙི། རྒྱལ་རོང་བུད་མེད་ཀྱི་རྒྱན་གོས་ལ་ཁ་དོག་སྣ་ཚོགས་ལྡན་པ་མ་ཟད། བོད་ཀྱི་ས་ཆ་གཞན་པའི་བུད་མེད་རྣམས་དང་བསྡུར་ན་རྒྱན་གོས་ཀྱི་ཐད་ནས་ཁྱད་པར་ངེས་ཅན་ཡོད། གནའ་དུས་སུ་རྒྱལ་རོང་བུད་མེད་རྣམས་ཀྱིས་མགོ་ལ་རིགས་ལྔ་གྱོན་ཞིང་། དེ་ནི་ཁྱུང་གི་མགོའི་རལ་པ་ལ་དཔེ་བྱས་ནས་གྲུབ་པ་ཡིན་ལ། ཁོག་སྨད་དུ་གྱོན་པའི་སྨད་གཡོགས་ནི་ཁྱུང་གི་མཇུག་མ་དང་། རྒྱབ་ལ་གཡོགས་པའི་བེར་ཆེན་ནི་ཁྱུང་གི་གཤོག་པ་ལ་དཔེ་བྱས་པར་གྲགས། དེར་གཙོ་བོ་ཅོད་པན་དང་། སྟོད་གོས། སྨད་གཡོགས། དེ་མིན་རྒྱན་ཆ་གཞན་དག་གིས་གྲུབ་ཡོད་པ་ཞིག་ཡིན། ཡ་ལ། ཡོ་ཡི་ག་ཡབ་ལུས་ཅི་ཏི་ཙི་ཉི་སན་བག་ཅི་ཏི་སན་ཅི་ཏི་ཏི་སེའུ་བག་སནུ་ད། ཏི་ཟ་སུ་བག་ཅི་སན་ཅི་ཏི་གི་འདུ་ནང་ངུ་ཟང་ངོ་ཅི་ཏི་ནང་ད་ཏི་སེ་གི་དང་ངོ་། ཏི་ནང་ད་ཡུ་བའི་ནང་ད་རི་ཅི་ཏི་ན་ཏྲི་ཡོ་གོ་ཙི་ཅི་ཏི་ནང་ད་ཡི་ཏི་ས་ཤི་ཏི་ནང་ངུ་དང་། ལམ་བག་ཅི་ནང་ད་ཡིན་ཁ་ག་ཡིག་ཕོ་ཨན་པེ་ཀུ་གོ་ཙི་ནང་ངུ་དང་། ཏི་ཀུ་ཡི་ཤི་ཐག་ཏི་ཡ་ཅི་ཏི་ནུ་ཅི་ཏི་ཅི་སན་སན་ཏི་ཏི་ཏི་ཇ་ནི་ཝན་ཚོགས་ཅི་ཏི་ཅི་ཏི་ནང་ངུ་ཤི་ཐ་ཅི་ཏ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 ི་ནི་ཟེ་ཏི་ནི་ཟེ་ཏི་ཡ་ཅི་ཏི། ཏི་སུའི་ས་རག་ཤོ་གོ་གོ་ཙི་དང་ཅི་ཏི་ཏར་ནི་ས་རག་ཤོ་གོ་ཙི་དང་ཅི་ཏི་སན་གོ་གོ་ཙི་དང་ཅི་ཏི་ཡི་ཤི་སྣམ་སོ་ཟི་ད་སན་ནང་ངུ་ཟང་ང་། དུ་ཡོ་དི། སྨད་གཡོགས་ནི་རྒྱལ་རོང་བུད་མེད་རྣམས་ཀྱི་ནམ་རྒྱུན་གྱི་མཚོན་ཚུལ་གྱོན་ཡོད་ལ། དེ་ལ་མདུན་དཀྲིས་དང་རྒྱབ་དཀྲིས་བཅས་རིགས་གཉིས་ཡོད། དེང་སང་ཕལ་ཆེར་མདོག་ནག་པའི་དར་སྣུམ་གྱིས་བཟོས་པ་མང་ཞིང་། སྨད་གཡོགས་ཐོག་ཏུ་མེ་ཏོག་བརྩེགས་ཤིང་། ཟུར་ངོས་སུའང་མེ་ཏོག་གིས་བརྒྱན་པ་ཞིག་ཡིན། དར་མ་དང་རྒན་མོ་ཚོ་ནི་དེ་དང་མི་འདྲ་སྟེ། ཉུང་ཤས་ཀྱིས་མ་གཏོགས་ཚོན་ཐག་སྐྱ་བོ་བརྩེགས་མི་ཆོག་པས་མང་ཆེ་བས་ནག་ཤས་ཅན་དཀྲིས་ཡོད། དེ་ལས་ལྡོག་ན་མི་གཞན་གྱིས་བཞད་གད་བྱེད་པ་རེད། རྒྱལ་རོང་རྒྱན་གོས་ནི་ས་ཁོངས་རང་བཞིན་གྱི་ངོས་ནས་འདི་འདྲའི་ཐུན་མོང་མ་ཡིན་པ་ཞིག་ཡིན་པས། ང་ཚོ་ཆེད་དུ་བོད་ཀྱི་མཁས་དབང་ཆེན་མོ་བཙན་ལྷ་ངག་དབང་ཚུལ་ཁྲིམས་མཆོག་གི་སྐུ་མདུན་དུ་བཅར་ནས་ཁོང་ལ་བཅར་འདྲི་ཞུས་པ་ཡིན། ད་ནང་དོན་འདི་མོ་ཟིག་རེད། བོད་ཆ་ག་གི་གོན་པ་དེ་ཤར་གི་བོད་དང་གཅིག་པ་གཅིག་རྐྱང་རེད། དེ་ལ་རྒྱུ་ཆ་ཅང་པ་དེ་རྒྱུ་ཆ་རང་རང་གི་ཆ་རྐྱེན་ཆི་ཟིག་ལྡན་རེད་དེ་རེད། དེ་མ་ནས་ཁི་གི་བཟོ་ལྟ་དེ་བོད་ལ་ཁྱད་པར་ཆི་ཟིག་མེད། མོ་ཆ་ག་གི་གོན་པ་དེ་ཙི་གེ་ཟིག་དེ་རིང་སང་ཉིན་ཧ་ར་བལྟས་ན་མི་འདྲ་ནི་འདྲ་ཟིག་ཡིན་ནི་རེད་ཙ་ནས། དེ་སུ་དང་འདྲ་གི། དེ་རིང་སང་ཆི་མོ་ཟིག་གང་མོ་ཟིག་གཅིག་ནས་ཁི་རི་གི་ས་གནས་རང་གི་ཁི་རི་ཆ་ག་གི་ཡུལ་སྲོལ་གོམས་འདྲིས་ཟིག་ཡོད་ནི་རེད་ད་ནི། དཔེར་ན་ངེད་ཆ་ག་ཁ་གོན་པ་གི་བཟོ་ལྟ་ཁ་སང་ཅིག་བལྟས་ན། ཞང་ཞུང་གི་མངའ་རིས་གི་དེ་རིང་སང་ཉིན་ལ་དྭགས་ཟེར་གི་ཡིན་ན། ལ་དྭགས། དེ་ཡར་མར་ད་ཧ་ཅང་འདྲ། ཁྱེད་རྣམ་པ་གི་ལྟོས་དང་འདི། མངའ་རིས་གི་གནའ་ངོ་མ་གི་དེ་མོ་ཆ་ག་གི་མོ་ཡི་གོན་པ་དེ་ཆི་མོ་ཟིག་ཡིན་ཟིག་རེད། རེད། དབྱིབས་ད་དེ་དང་འདྲ། ལེགས་པོར་བསླས་ཚར་བའི་སྐྲ་སྟེང་དུ་མགོ་རྒྱན་འདོགས་པ་དང་། མང་ཆེ་བ་གསེར་དངུལ་ལས་བཟོས་ཏེ། དེ་ལ་རིན་ཆེན་བྱུ་རུའི་སྐྲ་ལོང་བ་སོགས་འདོགས་སྲོལ་ཡོད། གཞོན་ཤ་དར་བའི་བུ་མོ་ཚོའི་བག་རས་ནི་རང་གི་དགའ་ཞེན་ལ་བརྟེན་ནས་རང་དགར་གྱིས་ཚོན་ཐག་བྱིང་ཆོག་ལ། ཁ་དོག་ཕལ་ཆེར་དམར་སྐྱ་དང་སེར་སྐྱ། ལྗང་སྐྱ་སོགས་ཡིན། དེ་ཆི་ཟིག་གི་འདྲ་ནི་རེད་ཟེར་ན། དཔེར་ན་མགོ་ན་འདི་མོ་ཟིག་བཞག་གི་ཡིན་ན། མགོ་ན་ཅོན་ཕན་ཟེར་ནི་རེད། སྒྲ་སྐད། སྒྲ་དེ་སྐད་ཆ་གི་ནང་ང་རོང་སྐད་ན་ཤོ་ཕེ་ཟེར་རྒྱུ་རེད། ཤོ་ཕེ་ཟེར་རྒྱུ་དེ་ལ་ལ་གིས་བརྗོད་བྱ། ཨོ་དེ་རྒྱ་སྐད་རེད། ཧྲུའུ་ཕ་ཟེར་ནི་རེད། ད་མ་རེད། ངེད་ཅག་འདི་ཤོ་ཕེ་ཟེར་རེད་ལོ་སྟོང་ཕྲག་མང་བ་སོང་ཡོད་ནི་རེད། ཧྲུའུ་ཕ་ཅན་པོ་དེ་བཅིངས་འགྲོལ་གི་རྫ་རྫ་ཟིག་གི་ཧྲུའུ་ཕ་ཟེར། དེ་མོ་ཟིག་གི་ལག་རས་ཟེར་ནི་གི་ཡོད་ན་མིན། དེ་ད་ཁ་ཁ་རེད། ཅོན་ཕན་ད་མགོ་གི་རྒྱན་ཆ་རེད། ཅོན་ཕན་རེད། ཅོན་ཕན་ཟེར་མགོ་གི་འདི་རེད། འདི་གི་མགོ་ན་བཞག་དེ་གི་ལྟག་ཀ་ན་མར་ར་ཙི་གེ་ཟིག་མར་ར་ལྷུང་ཡོང་ནི་རེད་མོ། ཅོ་དེ་འཕེན་རེད། ཅོ་དེ་ཅོ་ཏོ་རེད། ཅོ་ཐོ་གི། ཨོ་ཡ། ཅོ་འཕེན་ཟེར་ནི་མ་རེད། ཀ་བ་གི་མགོ་ན་བཏགས་རྒྱུ་དེ་ཀ་འཕེན་ཟེར་ག། ཨོ་རེད་རེད། དེ་ད་ཅོ་ཐོ་གི་མགོ་འཕེན། ཨོ་ཅོ་ཐོ་མགོ་ན་ཡོང་དེ་གི་ལྟག་ཀ་ནས་མར་ར་ལྷུང་དེ་ཅོ་འཕེན་ཟེར་གི། དེ་གི་ཁ་སྐད་ན་ཤོ་ཕེ་ཡིན་ན་ཟེར་རྒྱུ་རེད། ཁྱེད་རྣམ་པ་དྲིས་ད་འདི་ཡ་ན་ཁྱེད་ཅག་མགོ་ན་ཟེར་ཤོ་ཕེ་ཟེར་རྒྱུ་དེ་ཅོ་འཕེན་རེད། ད་རང་ས་འདི་སྔོན་གི་འདི་དང་པོ་གི་ཡུལ་གི་ཆི་ཟེར་གོ་ནི་རེད་གོ། མངའ་རིས་ལ་སོགས་པ་གི་མངའ་རིས་ལ་སོགས་པ་དེ་མོ་གི་དེ་རིང་སང་ཉིན་ཅིག་ལྷ་ས་གི་འཁྲབ་སྟོན་བྱེད་གི་ཡོད་དུས་རེད་གོན་གི་ཡོད་ནི་འདྲ་འདྲ། མིན་ནི་གི་དེ་མོ་གི་མི་གོན་ནི་འདྲ་འདྲ། ད་རུང་ཡོད་ནི་རེད་ཟེར་ནས་ལ་དྭགས་གི་དེ་མོ་དྲ་ཐོག་ན་ཡོད་གི་ཡིན་ན། རེད་རེད། ཨོ་དེ་ཆ་གི་དེ་དང་ཧ་ལམ་གཅིག་ནི་རེད། ཅོན་ཕེ་ཅིག་འདྲ་གི་མེད་གི་ཟེར་གྱི་དེ་གཙོ་བོ་དེ་ཡིན་ནི་རེད། དེ་གཅིག་རེད། ད་དེ་མགོ་ཐོག་ག་བཞག་སོང་འདི་མོ་ཁ་རིག་གི་སྐྲ་གི་ཧ་ར་ས་ར་བཅིང་དགོས་ནི་རེད། ད་དེ་བཅིང་བ་སྐྱེས་དེ་ད་སྐྲ་རྫུན་རེ་བཞག་གི་ཡོད་ན་འདྲ། སྐྲ་ངོ་མ་ཡ་ཧ་ཡིན་ནི་ཅག་ག་དེ་གི་སྐྲ་རྫུན་དགོས་ནི་མ་རེད། དེ་མོ་ཟེར་དེའི་ཐོག་ག་འདྲ་མི་འདྲ་གི་ཅིག་གི་གཙོ་བོ་དེ་ཧ་ར་འདི་ལས་ཟིག་དེ་ཡིན་ད་མིན་གི་འཛིན་སྐྱེད་ཟེར་དགོས་ནི་རེད། འཛིན་སྐྱེད་དེ་ལ་དེ་གི་མེ་ཏོག་འདྲ་འདྲ་གི་བཟོ་ལས་དེ་མོ་དེ་མོ་དེ་གི་ཡ་ར་ཇེ་མང་སོང་བས་དེ་གི་མགོ་ན་ད་འདི་མོ་གི་རྒྱན་མགོ་རྒྱན་གསེར་ཚག་ཡོད་ན་ཕལ་ཆེར་དངུལ་རེད། བྲག་སྟེང་བུད་མེད་ཚོས་བག་རས་ཀྱི་དཀྱིལ་དུ་མེ་ཏོག་བརྩེགས་པ་དང་། ན་ཆུང་དང་ཕྲུ་གུ་མ་སྐྱེས་པའི་བུད་མེད་གཞོན་ནུ་མའི་བག་རས་ཐོག་ཏུ་ཚོན་མདོག་ཅན་གྱི་སྐུད་པའི་མཐའ་ལ་མེ་ཏོག་བརྩེགས་པ་དང་། མེ་ཏོག་དབྱིབས་རིས་ཆེ་ཞིང་། མགོ་སྐྲའི་ཡོངས་ལ་ཁེབས་ཡོད་པ་ཡིན། མདོག་ནག་པོའི་བག་རས་ནི་ཕལ་ཆེར་སྟོན་དགུན་དུས་ཚིགས་གཉིས་སུ་མགོ་ལ་གྱོན་པ་དང་། མདོག་དཀར་པོ་ནི་དབྱར་དཔྱིད་དུས་ཚིགས་གཉིས་སུ་མགོ་ལ་གྱོན་སྲོལ་ཡོད། མོ་ཐམས་ཅད་ཀྱི་མགོ་ཐོག་ཏུ་འདི་ན་རྒྱན་ཆ་དེ་ཁྱུང་རྐྱང་རེ་ཡོད་ནི་རེད། དེ་རིང་སང་ཉིན་ཡོག་འདི་དཀོན་གི། མང་བ་ཟིག་ལྟ་ས་ན་མེད་གི། ཁྱེད་ཅག་གི་ལྟ་དགོས་ན་དེ་མོ་གི་ལྟ་ས་རེ་དྲ་ཐོག་ན་ཡོད་གི། པར་རེ་ཡོད་ཀྱི་རེད། ད་དེ་རེད། མགོ་རྒྱན་ཀྱང་དེ་མགོ་རྒྱན་དེ་མགོ་རྒྱན་གི་ནང་དུ་དེ་ཁྱད་པར་བ་ཆི་ཟིག་ཡོང་དེ་ཁྱུང་གི་རི་མོ། རེད། ཁྱུང་གི་རི་མོ་ཡིན་ནི་མི་ཚད་གི་དེ་དངུལ་གི་ལས་དེ་གི་ཐོག་ག་གསེར་ཚག་ཅན་མང་། གསེར་ཚག་དེ་མང་བར་དགོས་ནི་མ་རེད་མོ། དེ་ཁྱད་པར་བ་ཟིག་རྒྱན་ཆ་དེ་ཡོད་ནི་རེད། དེ་གི་ཁྱུང་གི་རྟགས་དེ་ཁྱུང་གི་རི་མོ་དེ་རྒྱལ་པོ་ཚ་གི་གྱོན་པ་ན་ག་ཅང་ཆི་ཟིག་ཡོད་ནི་མ་རེད། མགོ་རྒྱན་དེ་རེད། གོན་པ་གི་ཐོག་ནས་ཡིན་ཙི་གི་ནས། དེ་རིང་སང་ཉིན་ཁྱེད་རྣམ་པ་གི་བརྙན་པར་བཞག་ཡོད་རྒྱུ་མ་རེད་མོད། འདི་བླ་དྭགས་ཡོད་ག། བླ་དྭགས་ཅག་གི་གོན་པ་ལ་ལ་དེ་རྒྱལ་རོང་གི་གོན་པ་ངོ་མ་རེད། དེ་རྒྱུ་མཚན་ཅི་ཡིན་མི་ཤེས། སྐད་གི་ཐོག་ནས་ཡིན་ན་འདྲ་ས་མང་གི་ཟེར་གི། ད་དེ་མོ་ཟེར་ད་ཁག་ཡོད་ནི་མ་རེད། ངས་ཀྱང་འདི་ན་དཔེར་ན་འདི་ན་ཟངས་དཀར་མ་ཟེར་གྱི་ཡོད། ཟངས་དཀར་གང་བ་རེད། ཟངས་དཀར་དེ་ཡོད་གི་ཀླད་གི་ཟངས་དཀར་ཡོད་ནི་རེད། ད་དེ་ནས་མར་ར་ཡོང་ནི་ཡིན་དེ་ཁོ་ཐག་རེད། དེ་འགབ་དེ་ན་ཁོ་པོ་ཟེར་གྱི་ཀོང་པོ་རེད། དེ་གི་དོལ་པོ་ཟེར་གྱི་དྭགས་པོ་བ་རེད། ད་དེ་མོ་རེད། དེ་ཅག་གི་རང་རང་ས་ཆ་ཡོང་ནི་གི་མི་ཡོད་ནི་གི་དེ་གི་ཁ་རི་ཆག་གི་གོམས་གཤིས་འགྲོ་ལུགས་འགྲོ་སྟངས། ད་ཕོ་གི་གོན་པ་ཧ་ལམ་འདྲ་གི། མོ་གི་གོན་པ་དེ་ཁྱད་པར་ཙི་གེ་ཟིག་ཡོད་ནི་རེད། དེ་གི་མོ་གི་གོན་པ་དེ་ཁྱད་པར་ཡོད་ན་རྒྱལ་རོང་གི་ས་ཆ་ན་འབྲོག་ས་ངོ་མ་ན། དེ་གི་ངེད་ཅག་གི་འདི་བོད་གི་ལྭ་ཅན་པོ་དེ་མ་གོན་ན་བ་ནི་མ་རེད། དགུན་ཁ་འཁྱག་ནི་རེད། དེ་གི་མར་ར་ས་དེ་མར་ར་ཇེ་དམའ་འདྲ་ཟིག་ཡོང་བཞག་སྟེ། ཁྱེད་རྣམ་པ་དེ་ན་བརྙན་པར་བཞག་ཨེ་ཡོད་མི་ཤེས། ངེད་ཅག་འདི་ན་ཉག་ལོ་ཟེར་གྱི་ཟིག་ཡོད། དེའི་ཁྲི་འདུན་ཡར་ལ་ཡོང་ཚེ་འདི་ན་འདི་ཟིག་ཡོད་ནི་སྤོ་དཀར་ལ་ཟེར་ཀ། དེ་གི་ཧར་ངོ་དེ་ན་དེ་ཆ་ག་གོན་པ་ཆི་ཟིག་རེད། དེ་ངེད་ཅག་ག་སྤྱིར་བཏང་བོད་གི་ལྭ་བ་ཡིན་ནི་འདྲ་འདྲ། དེ་གི་མར་ར་འགབ་དེ་ནས་ཡར་ར་ཆི་ཟེར་དགོས་ནི། བཅད་ལས་བཞག་ནི་འདྲ་མ། ཨོ་ཡ། བཅད་བཞག་ནི། ཨོ་ཡ། ཨོ་ཡ། དེ་ཆི་མོ་ཟིག་ཡིན་ནི་འདི་མོ་ཟིག་ཡོད་ནི་འདི། དེ་ཁོ་ཆི་ཟེར་ར་དེ་འབྲོག་དང་རོང་ས་གི་མཚམས་ངོ་མ་རེད། རེད་རེད་རེད། དེ་གི་དེ་བས་མན་ན་སོང་ཟིག་གི་ནི་འགབ་འགབ་འགབ་སོང་ཟིག། དེ་གི་དེའི་བཅད་ནི་དེ་ཡར་ར་ཡར་ར་ཡོང་གི། དེ་གི་སྔན་ན་སྐྱབས་སུ་དང་། ས་དྲོ་ས་ནི། འདི་རེད། དེ་ཁ་རི་གི་གནམ་གཤིས་ཀྱི་དྲོ་འཁྱག་གི་ཐོག་གི་ཁ་རི་གི་ཡོང་བཞག་ནི་ཟིག་རེད་མ་ནི་གཞན་མ་རེད། འདི་གའི་མི་རྣམས་ཀྱི་ངལ་རྩོལ་བྱེད་སྐབས་སྟབས་བདེ་ཡོང་ཆེད་དང་། ཉི་འོད་ཚ་བས་སྐྲ་རིང་མི་འཇོག་པར་ཐུང་ངུར་བཞར་ཏེ་ཕྱིར་མ་མངོན་པར་ཁྲོམ་རའི་ནང་ནས་ཉོས་པའི་ཚོན་སྐུད་ཀྱིས་མཉམ་ལས་བྱས་ནས་འབོར་ཆེན་དུ་བཀོལ་བ་རེད། ད་རྒྱུ་ཆ་ཡིན་ཚེ་གི་རྒྱུ་ཆ་དེ་ཁ་རི་ཆ་རྐྱེན་ཆི་ཟིག་ཡོད་ན་ཆི་ཟིག། དེ་རིང་སང་ཉིན་དེ་རིང་སང་ཉིན་རེད། གནའ་ཡིན་ཚེ་གི་ནི་ཡང་ན་གནའ་གི་ལས་ལུགས་ཡོད་ནི་རེད། བཟང་ནི་གི་ངོ་མ་ཅན་གི་བཟང་ནི་གི་ངེད་ཅག་འདི་རེད། ལུག་བལ་གི་ནང་གི་ལུག་བལ་དང་འབྲེལ་ཡོད་གི་ཡིན་ན། རེད་རེད་རེད། དེ་གི་སྤུ་འཇམ་པོ་ངོ་མ་གི་ལས་བཏང་ནི་གི་དེ་མོ་ཕྱུ་པ་ད་ལ་རེ་རེ་ཨེ་རེད། དེ་མོ་རེ་གོན་རྒྱུ་ཡོད་ན་དེ་མི་ཚེ་ཕྱེད་ཀ་འདང་རྒྱུ་རེད་ཟེར། འདང་ནི་རེད། དེ་རང་རང་གི་ལས་རྒྱུ་རེད། དེ་རིང་སང་ཉིན་མི་དགོས་གི། དེ་རིང་སང་ཉིན་ད་ངེད་ཅག་ག་འདྲ་མི་འདྲ་ཡོད་གི་རེད། ཨོ་ལགས་སོ། ཡ་རྒན་ལགས་རེད། ཁ་གོན་པ་གི་ཐད་གི་ད་རུང་གཅིག་ཡོད་ནི་རེད། ད་རུང་ཁྱད་ཆོས་ཆི་ཟིག་ཡོད་ཟེར་ན། གནའ་ངེད་ཅག་རོང་བ་ཆ་གི་ནང་འདི་ཟིག་ཡོད་ནི་རེད། རྐང་དཀྲིས། རྐང་བ་ན་འདི་ཟིག་དཀྲི་རྒྱུ་རེད། དཀྲི་རྒྱུ་རེད། ཨོ་རྐང་དཀྲིས་དེ་ཆི་ཟིག་ཡིན་ནི་རེད། ད་འདི་ས་འདི་ཆི་ཟིག་རེད་གོ། ངེད་ཅག་འདི་ན་ཐང་ཉུང་ནི་རེད། ཡར་ར་ཙི་གེ་ཟིག་སོང་ཙི་གེ་དེ་གི་ཡར་ར་རིང་གོ་ཡར་ར་འབྱར་གི་ན་ཡང་མ་ན་མར་ར་བབས་གོ་ནི། དེ་ཡིན་ཙི་གེ་དེ། དེ་མོ་དེ་གི་ཤིང་ནགས་ཚལ་མང་ནི་གི་རྐང་དཀྲིས་དེ་ཡོད་ན་དཔེ་མེད་གི། རྐང་བ་མི་ན་སྐྱེད་ཡིན་ན་འདྲ་གི་ཅིག་དེ་གི་ཨོ་ཡ་རྐང་བ་སྲུང་སྐྱོབ་བྱེད་ཀྱི་དེ་མི་འདྲ་བ་ཟིག་རེད་ཟེར་གི། དེ་གི་དེ་གནའ་གི་དེ་མོ་ཡོད་ཁྲིམས། དེ་རིང་སང་ཉིན་ད་ཕལ་ཆེར་ད་མེད་གི། ད་ནི་ དེ་གི་གནའ་ངེད་ཅག་ག་རྒྱལ་རོང་གི་དམག་ཆ་ག་ཡར་ར་ལྷ་ས་ལ་གོར་ཁ་དམག་དེའི་སྐབས་སུ་སོང་ནི་རེད་མོ། དེའི་སྐབས་སུ་འདི་ཟེར་རྒྱུ་གི་ཚིག་ཟིག་ཡོད་ནི་རེད། བོད་གི་གཏམ་དཔེ་ལ་མདོ་ཡི་གཉའ་ནག་གིས་ཕུ་ཡི་གོར་ཁ་བཟློག་ཟེར་རྒྱུ་ཟིག་ཡོད་ནི་རེད། མདོ་ཡི་གཉའ་ནག་ཟེར་རྒྱུ་ཅང་མདོ་གི་འདི་མ་ར་མདོ་ཟེར་ན་མ་ས་ལ་ཟེར་གི། གཉའ་ནག་ཟེར་ན་གཉའ་ལ་རྐང་དཀྲིས་ཡོད་ནི་དེ་ཟེར་གི། རྐང་དཀྲིས་དེ་ཡིན་རྒྱུ་ངེད་ཅག་བ་གི་བཏང་ནི་རེད། ཕྱི་སོ་ལྟ་ན་རས་གི་ཟིག་གི་ཧ་ར། འདི་ཟེར་རེད། གཏམ་རྒྱུད་རེད། ཨོ་ཡ། དེ་གི་མདོ་ཡི་གཉའ་ནག་གིས་ཕུ་ཡི་གོར་ཁ་བཟློག་ཟེར་གྱི་ནི། དེ་ངེད་ཅག་སྔོན་གི་དེ་མོ་ཁྱད་ཆོས་སུ་ཡོད་དྲམ་དེ། རི་མགོ་ལ་འགྱོ་ན་ཅི་དེ་མོ་གི་ཐག་རིང་འགྱོ་དགོས་ན། རྐང་བ་དེ་མི་ན་སྐྱེ་དཔེ་མེད་ཕན་ཐོགས་ཡིན། ད་དེ་རིང་སང་ཉིན་མི་དགོས་གི་རི་མགོ་ན་སོང་ད་ནི། གཏན་ནས་མི་དགོས་ན་མིན། རྐང་དཀྲིས་མེད་ན་ནགས་ནང་བ་ལ་མ་འཇོག་ག་མི་ཉན། ད་དེ་མོ་གི་ཁྱད་ཆོས་དེ་ཁ་གོན་པ་གི་ཐོག་ནས་དེ་མོ་ཟེར་རེད། ནམ་རྒྱུན་ངལ་རྩོལ་ལ་སྟབས་བདེ་ཡོང་ཆེད། ཕལ་ཆེ་བས་ཕྱི་གོས་མི་གྱོན་མོད། རྒན་པ་རྣམས་ནི་དེ་དང་མི་འདྲ་བར་ཕྱི་གོས་གྱོན་པ་དང་། ཁོག་སྨད་དུ་རྒྱ་ལུགས་ལྟ་བུའི་དོར་མ་གོན་པ་རེད། རྒྱན་གོས་ཀྱི་ལོ་རྒྱུས་འཕེལ་རིམ་ལ་བརྟགས་ན། རྒྱན་གོས་ཀྱི་བྱུང་བ་ཅི་འདྲ་སྔ་ན། མཚོན་པའི་བརྡ་རྟགས་ཀྱི་ནུས་པའང་དེ་འདྲའི་གསལ་ཞིང་རྟོགས་སླ་ལ། རྒྱན་གོས་སྟེང་གི་རི་མོའི་མཚོན་དོན་ཡང་དེ་འདྲའི་དོན་གསལ་ལ་ངེས་སླ་བར་འདོད། དེ་བས་རྒྱལ་མོ་ཚ་བ་རོང་ནི་བོད་ཁམས་ཡོངས་ལས་ཡུལ་སྲོལ་གོམས་གཤིས་དང་། སྐད་རིགས་སོགས་ཕྱོགས་གང་ཐད་ནས་ཧ་ཅང་རྒྱ་ཆེ་ཞིང་གཏིང་ཟབ་མོ་ལྡན་ལ། མི་རིགས་ཤིག་གི་མི་ཆོས་ཀུན་སྤྱོད་དང་འཚོ་བ་རོལ་སྟངས། རིན་ཐང་ལྟ་ཚུལ། ཚུགས་ཐུབ་རང་གཤིས། ཡུལ་སྲོལ་གོམས་གཤིས། ཆོས་ལུགས་དད་མོས་སོགས། མདོར་ན་ཤར་རྒྱལ་མོ་ཚ་བ་རོང་ནི་བོད་ཀྱི་གནའ་བོའི་རིག་གནས་ཤིག་གི་རྗེས་ཤུལ་ལམ། མཚར་སྡུག་གི་སྣང་བརྙན་མ་ལུས་ཚུར་སྣང་བྱེད་ཐུབ་པའི་མེ་ལོང་ལྟ་བུ་ཞིག་ཡིན་པས། ང་ཚོ་བརྙན་ཕབ་ཚན་ཆུང་གིས་ཀྱང་རྒྱ་མཚོའི་ནང་གི་ཆུ་ཐིགས་ལྟ་བུ་ཞིག་རྣམ་པ་ཚོའི་སྤྱན་ལམ་དུ་བསྟར་བར་དགེའོ། སོང་།